འོ་ནས་ཡང་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། འོ་ནས་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་དེ་འདྲ་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་དེ་རེད་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ཡང་དེ་རེད་ང་ཚོ་ཛ་དྲག་གི་དེ་རེད་ད་བརྙན་ཐུང་འདྲ་བོ་ཞིག་གང་ལྟར་ཅིག་བཟོ་དགོས་བྱུང་སོང་། འོ། ད་དེ་ཡང་དེ་ལྟར་ང་ཚོ་ཛ་དྲག་གི་དེ་རེད་ད་བརྙན་ཐུང་དེ་བཟོ་དགོས་ཀྱི་ད་གནད་འགག་དེ་ག་པར་ཐུག་འདུག་ལབ་ན། ད་དེ་ལྟར་ང་ཚོ་ད་དེ་རིང་རང་དེ་ལྟར་ང་ཚོ་ཨི་ཟི་རལ་དང་དེ་ལྟར་པེ་ལི་སི་ཐན་གྱི་དེ་རེད་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ང་ཚོ་ཛ་དྲག་གི་གནས་ཚུལ་འདྲ་བོ་ལབ་ཡང་དེ་རེད་ད་ཛ་དྲག་གི་འགྱུར་བ་གལ་ཆེ་ག་ལ་གང་འཚམ་འདྲ་ཞིག་གང་ལྟར་ཕེའི་ནང་ལ་ད་ལས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤར་བ། འོ་དེ་འདྲ་སོང་ཡང་དེ་ཚོ་གོ་ལ་ཡང་ཐུང་ཐུང་ཅིག་གོ་ཚད་ཀྱི་ཆེད་དུ་ད་དེ་རིང་འདི་ལ་གང་ལྟར་ད་ཛ་དྲག་གི་ལབ་རེམ་དེ་ང་ཚོ་ག་ལ་ད་ང་ཚོ་གློ་བུར་གྱི་དེ་རེད་ད་གང་ལྟར་བརྙན་ཐུང་འདྲ་བོ་ཞིག་གང་ལྟར་ཅིག་བཟོ་དགོས་བྱུང་སོང་། འོ། ད་དེ་ཡང་ད་དེ་རིང་ཐོག་ད་ང་ཚོ་དེ་ད་དེ་རིང་ད་ང་ཚོ་སྤྱི་ཟླ་དང་པོའི་ད་ཚེས་12ཀྱི་ཉིན་དེ་ལ་ད་ང་ཚོ་ཛ་དྲག་གི་གནས་ཚུལ་ལབ་རེད་ཡང་ད་ང་ཚོ་ད་ཛ་དྲག་གི་དེར་འགྱུར་བ་གལ་ཆེ་བོ་དེ་ག་རེ་སླེབས་འདུག་ལབ་ད་དེ་ད་ང་ཚོ་དེ་དབྱིན་ཇི་དང་ད་ང་ཚོ་ཨ་རི་གི་དེ་རེད་ད་མཚོ་དམག་དང་ད་མཁའ་དམག་གི་ངོས་ནས་ད་ང་ཚོ་ཕེ་ཡང་ད་ཡེ་མེན་གྱི་ནང་ལ་ཡོད་རྒྱུ་དེ་ད་ཧུ་ཐི་གི་དེ་རེད་ད་དམག་སྒར་ཡིན་ནའང་རེད་ཡང་ད་ང་ཚོ་ཧུ་ཐི་གི་དེ་རེད་མཚོན་ཆ་བཞག་ས་དེ་རེད་གང་ལྟར་ས་ཆ་གལ་ཆེ་མང་པོ་ཞེ་པོ་ཅིག་རེད་བ། འོ་དེ་ཚོ་ལ་གང་ལྟར་ད་གཏོར་སྐྱོན་ཞེ་པོ་ཞིག་བཏང་ཡོད་དེ་རེད་གང་ལྟར་པའི་གནས་ཚུལ་གང་ལྟར་ད་ཛ་དྲག་པོ་འདྲ་བོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་ཨི་ཟི་རལ་དང་ད་ང་ཚོ་དེ་ད་ག་ས་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་ད་དེ་གང་ལྟར་ད་རྒྱ་ཆེ་རུ་འགྲོ་གི་ཡོད་པ་ཟེར་བ། ཡང་མིན་ན་ཁོ་གཉིས་གང་ལྟར་ད་དམག་འདྲ་བོ་དེ་གང་ལྟར་ད་ལྟའི་ཆར་གང་ལྟར་ཁྱབ་ཆེ་བོ་ཞེ་པོ་ཅིག་ལ་གང་ལྟར་འགྲོ་ཡས་ཀྱི་དེ་གང་ལྟར་ད་ཕའི་ཉེན་ཁ་ཅིག་གང་ལྟར་ཞེ་པོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་འོ། ད་དེ་ཡང་སྤྱིར་བཏང་ད་ངས་ཁ་སང་དང་བརྙན་ཐུང་མང་པོ་ནང་ལབ་ཡ་ལབ་ཡིན་པ། ག་ལབ་ཡིན་ཟེར་ན་གང་ལྟར་ད་ཨི་ཟི་རལ་དང་ང་ཚོ་ད་པེ་ལི་སི་ཐན་གྱི་ད་གང་ལྟར་རྙོག་དྲ་དེ་ཡིན་ནའང་རེད་ཡང་མ་སོང་ད་དེ་གི་རྙོག་དྲ་དེ་ནང་ལ་གང་ལྟར་འཛུལ་མཁན་གྱི་ད་གང་ལྟར་ཕའི་ད་ཅིག་རྒྱལ་ཁབ་ཀྱི་བཟོ་འདྲ་ཡང་མ་སོང་ཚོགས་པ་མང་པོ་ཞིག་ཡོད་ར། འོ་ཁོང་ཚོ་གང་ལྟར་ད་ཕའི་བྱེད་སྟངས་དང་ཡང་མིན་ན་ཁོང་ཚོ་ཕའི་གང་ལྟར་རྣམ་འགྱུར་སྟོན་སྟངས་དེ་ལ་ལྟ་འོ་ན་བརྒྱ་ཆ་100གང་ལྟར་ད་ཁོ་གཉིས་ཀྱི་རྙོག་དྲ་འདི་གང་ལྟར་ད་ཤུགས་ཆེ་བོ་ཞིག་ལ་གང་ལྟར་འགྲོ་ཡས་ཀྱི་དེ་གང་ཉེན་ཁ་ཞེ་པོ་ཞིག་སོང་ཁ་སང་དུ་བ་ཅིག་ལབ་ཡིན་པ། འོ་དེ་ལབ་པ་ནང་ད་གི་ད་དེ་རིང་དུ་བ་གང་ལྟར་ད་དེ་འདྲ་བོ་ཅིག་གང་ལྟར་ཡོང་བའི་འདྲ་བོ་ཅིག་ཆགས་བསྡད་ཤག་འོ། ད་དེ་ཡང་དེ་རིང་དེ་ད་ང་ཚོ་ཨ་རི་དང་དེ་ད་ང་ཚོ་དབྱིན་ཇི་གི་དེ་རེད་ད་མཚོ་དམག་དང་ད་མཁའ་དམག་གི་ངོས་ནས་གང་ལྟར་ད་ཁ་ས་དེ་ད་ཡེ་མེན་ནང་ལ་ཡོད་དེ་ད་ཧུ་ཐི་གི་ནས་གང་ལྟར་ད་དམག་དང་གང་ལྟར་ད་རྒྱ་ཆེ་རུ་བཏང་ཡས་དེ་རེད་གང་ལྟར་ཉེན་ཁ་དེ་ལ་མ་འཛེམས་པའི་ཐོག་ནས་ལབ་དགོས་རེད་ཡང་དེ་ད་ང་ཚོ་ཁ་ས་དེ་ད་ཧུ་ཐི་ལ་དེ་རེད་རྒྱབ་སྐྱོར་བྱེད་མཁན་དེ་ད་ཨི་རན་གི་ངོས་ནས་གང་ལྟར་ད་དེ་དམག་དེ་ལ་གང་ལྟར་མ་བཙུགས་པའི་དེ་རེད་གང་ལྟར་ཉེན་ཁ་དེ་ལ་གང་ལྟར་མ་འཛེམས་པའི་ཐོག་ནས་གང་ལྟར་ཕེ་ད་ང་ཚོ་ཧུ་ཐི་གི་དམག་སྒར་དང་ད་ཧུ་ཐི་གི་དེ་རེད་ད་མཚོན་ཆ་ཞིག་ལ་གཏོར་སྐྱོན་བཏང་ཡས་སྐབས་སུ་ཨ་ནི་ད་དེ་བས་དེ་ཐག་གཅོད་ཞེ་པོ་ཅིག་གལ་ཆེ་རེད་བ། ཡང་མིན་དེ་གང་ལྟར་དེ་ད་གང་ལྟར་འགྱུར་བ་གནད་འགག་ཞེ་པོ་ཅིག་གང་ལྟར་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་གི་འགྱུར་བ་དེ་གི་འཕྲད་ནི་ད་ག་དེ་སྟབས་མ་ལེགས་པ་ཆགས་ཡོད་ན་ཡང་ཕའི་ས་ཁུལ་འདི་ལ་གང་ལྟར་དམག་ཞེ་པོ་ཤུགས་ཆེ་བོ་ཤོར་རེད། དེ་རེད་ད་ཉེན་ཁ་ཅིག་གང་ལྟར་ཅིག་ཡོང་གི་རེད་བ། ཨ་ནི་ད་དེ་ཉེན་ཁ་དེ་ག་རེ་ཟེར་ད་གང་ལྟར་ད་དང་པོ་དེ་ལ་ད་ཧུ་ཐི་གི་ནས་ད་ཨ་རི་དང་ད་དབྱིན་ཇི་ལ་ཕར་ཁས་ལེན་ཅིག་གང་ལྟར་ཁོང་ཚོ་སློག་གི་རེད་བ། ཨ་ནི་ད་དེ་རྦད་དེ་སློག་ཡོང་ཟེར་ན་ད་དེ་རིང་དུ་བ་ཁོང་ཚོ་རྦད་དེ་ད་ཧུ་ཐི་གི་དེ་མགྲིན་ཚབ་པ་དེ་ཞེ་པོ་ཅིག་གང་ལྟར་ཁྱབ་བསྒྲགས་ཅིག་གང་ལྟར་ཅིག་བྱེད་བསྡད་རེད་བ། ཨ་ནི་ད་ཧུ་ཐི་ཙམ་མ་ཡིན་པ་ད་ཧུ་ཐི་ལ་དེ་རྒྱབ་སྐྱོར་བྱེད་མཁན་ད་ཨི་རན་གྱི་ངོས་ནས་ད་དེ་ལ་གཞིགས་པའི་དེ་རེད་ད་ཡང་ཨ་རི་དང་ད་དབྱིན་ཇི་གི་དེ་རེད་མཚོ་དམག་དང་མཁའ་དམག་ལ་གཏོར་སྐྱོན་ཞིག་བཏང་ཡོད་ན་ཨ་ནི་དེ་གི་ཤུགས་ལ་དོ་དོ་བྱས་ན་ད་ཨི་རན་དང་ཨ་རི་དབྱིན་ཇི་ཁོ་ཚོ་བར་ལ་ད་ཐད་ཀར་གང་ལྟར་དམག་ཤོར་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཕའི་དམག་དེ་ཞེ་པོ་རྒྱ་ཆེ་བོ་ཡང་མིན་ན་དམག་དེ་ཞེ་པོ་ཞིག་གང་ལྟར་ཛ་དྲག་པོ་ལ་ཡང་གང་ལྟར་ད་ཕའི་ས་ཁུལ་ཁྱོན་ཡོངས་ཁོ་རང་ནང་ལ་ད་དེ་གང་ལྟར་ད་ཕའི་དོ་ཕོག་སྤྲད་དེ་རེད་གང་ལྟར་དམག་རོགས་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཕའི་ད་ང་ཚོ་ཨི་ཟི་རལ་དང་ས་ཁ་ས་ད་དེ་པེ་ལི་སི་ཐན་གྱི་ད་རྙོག་དྲ་ལབ་དགོས་རེད། ད་ལྟ་དེ་ཨི་ཟི་རལ་དང་ད་ལྟ་དེ་ཁ་ས་དེ་ཧ་མ་སི་གང་ལྟར་ད་དམག་འཐབ་དེ་རྦད་དེ་ཞེ་པོ་ཞིག་གང་ལྟར་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་ཡིན་ན་དེ་འདྲ་བོ་ཆགས་ནང་ད་གི་ཡང་དེ་འདྲ་བོ་ཅིག་ཡོང་གི་ཡོད་དམ་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་དེ་ཡང་ད་དུང་གང་ལྟར་རྗེས་ལ་ལྟ་ཡ་ལབ་ཡ་སྐབས་སུ་ད་ད་དེ་ཁ་ས་ཨི་རན་གྱི་ནས་ད་ཚུར་ཁས་ལེན་ཅིག་སློག་དང་མ་སློག་དེ་ལ་ད་ད་གང་ལྟར་ཅིག་ཐུག་བསྡད་རེད་བ། ད་ད་འདི་ཁ་ས་ཧུ་ཐི་གི་ད་ཚུར་ད་ཨི་ཟི་རལ་ཅིག་ཁ་ས་དེ་ཨ་རི་ཚོ་ཅིག་ཆགས་པ་ན་དཔེ་ཞེ་པོ་ད་གལ་ཆེ་ཐུབ་ཀྱི་མ་རེད། དེ་ཡིན་ན་ད་གལ་སྲིད་ཨི་རན་གྱི་ཅིག་ཆགས་པ་ཡིན་ན་100%ད་དེ་ཁ་ས་རྦད་དེ་ད་ཉེན་ཁ་ཤུགས་ཆེ་བོ་གང་ལྟར་ལས་ཅིག་ཆགས་བསྡད་ཤག་རེད་བ། ད་ཡིན་ན་ཨི་རན་གྱི་དེ་འདྲ་རོ་བྱེད་ཀྱི་མེད་ང་ཚོ་རྗེས་ལ་ལྟ་ཡ་རོ་ཅིག་ཆགས་བསྡད་ཤག་རེད་བ། ད་སྤྱིར་བཏང་ད་ལྟ་གི་དུས་ཚོད་ལ་ཨི་རན་གྱི་ཅིག་མ་བྱེད་རང་བྱེད་རོ་ཅིག་གང་ལྟར་ཅིག་ཆགས་ཡོད་རེད་བ། ད་དེ་ཚོ་བྱས་ན་དང་པོ་དེ་ལ་ད་ང་ཚོ་ཧུ་ཐི་ལ་གཏོར་སྐྱོན་བཏང་དེ་གི་གང་ལྟར་ཤུགས་ལ་གང་ལྟར་ད་ཨི་རན་ལ་ཕར་ཁས་ལེན་ཅིག་སློག་དགོས་དེ་གསལ་བོ་གསལ་རྐྱང་ཅིག་ཆགས་རེད། ད་དེ་ག་རེ་ཟེར་ན་ད་ང་ཚོ་ད་ཧུ་ཐི་འདྲ་བོ་ཆ་བཞག་ན་ང་ཚོ་ཨི་རན་གྱི་དེ་རིང་གང་ལྟར་ད་བསད་བཞག་རྒྱུ་ཅིག་གང་ལྟར་ཅིག་བསད་རྒྱུ་བཞག་རྒྱུ་དེ་རིང་གང་ལྟར་དམག་མི་ཚོགས་པ་ཅིག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཧུ་ཐི་གི་ནས་དེ་རིང་ད་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་རིང་ད་ཅ་ལག་དབོར་མཁན་གྱི་གྲུ་གཟིངས་ལ་གཏོར་སྐྱོན་བཏང་ཡ་དེ་ཡང་མ་རེད། ཕར་གང་ལྟར་ད་ཁོང་ཚོ་ཅིག་རྙེད་རྩ་ཡ་དེ་གང་ལྟར་ཁོང་ཚོ་མཚོན་ཆ་ཅིག་གང་ལྟར་དང་མཚོན་ཆ་ཅིག་བེད་སྤྱོད་བྱེད་རེད་བ། འོ་དེའི་མཚོན་ཆ་དེ་མང་ཆེ་བ་གང་ལྟར་ད་ཨི་རན་གྱིས་ཁོང་ཚོ་ལ་སྤྲད་བཞག་རྒྱུ་ཡང་མིན་ན་ཨི་རན་གྱིས་ཁོང་ཚོ་ལ་གང་ལྟར་ད་བཙོང་བཞག་རྒྱུ་རེད་གང་ལྟར་ཅིག་ཆགས་བསྡད་རེད་བ། འོ་དེ་རིང་གནད་འགག་ཅིག་འཕྲད་ནས་གང་ལྟར་ད་ཧུ་ཐི་ལ་གཏོར་སྐྱོན་བཏང་ཡིན་སྐབས་སུ་ད་དུང་བྱས་ན་གང་ལྟར་ན་ཚ་ངོ་མ་དེ་གང་ལྟར་ཨི་རན་ལ་ཟེར་རྒྱུ་རེད་ཅིག་ཆགས་བསྡད་རེད་བ། འོ་དེ་རིང་དཀྱིལ་མ་ནས་གང་ལྟར་ད་ཨི་རན་གྱི་ཏིག་ཙམ་ད་ཅིག་ཁས་ལེན་ཅིག་སློག་དགོས་ཉེན་རོགས་ཅིག་རེད། དེ་ན་ད་སློག་གི་ཡིན་མིན་ད་ང་ཚོ་རྗེས་ལ་ལྟ་ཡ་རོགས་ཅིག་ཆགས་ཤག་རེད་བ། ཨ་ནི་ད་གལ་སྲིད་དེ་སློག་པ་ཡིན་ན་100%གང་ལྟར་ད་དམག་གང་ལྟར་ད་ཛ་དྲག་རུ་འགྲོ་ཡ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད། ཨོ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུགས་ཟེར་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཨ་རི་དང་གང་ལྟར་དབྱིན་ཇི་གཉིས་བར་ནས་གང་ལྟར་ད་རྦད་དེ་ཐག་གཅོད་གལ་ཆེ་བོ་ཞིག་ལབ་དགོས་རེད། གང་ལྟར་ད་གོམ་པ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཁོ་གཉིས་ཅིག་བརྒྱབ་རེད་བ། ད་དེ་ག་རེ་བརྒྱབ་ཟེར་གང་ལྟར་ད་གང་ལྟར་ས་ཁུལ་དེ་གི་ནང་ལོགས་ད་དེ་འདྲའི་གང་ལྟར་དམག་ཤུགས་ཆེ་བོ་ཞིག་གང་ལྟར་ཤོར་བའི་གི་ཉེན་ཁ་དེ་ལ་མ་འཛེམས་པའི་ཐོག་ནས་གང་ལྟར་ད་ཁོ་གཉིས་དེ་རྦད་དེ་ གང་ལྟར་ད་ཧུ་ཐི་གི་དེ་རེད་གང་ལྟར་ད་དམག་སྒར་དང་དེ་མཚོན་ཆ་ལ་གཏོར་སྐྱོན་དེ་གང་ལྟར་ཅིག་བཏང་རེད་བ། འོ་ད་དེ་གང་ལྟར་ཐག་བཅད་གལ་ཆེ། ཡང་མ་ན་ང་ཚོ་ག་རེ་ད་བསམ་བློ་ང་ཚོ་ཐུང་ཐུང་གཏོང་ན་དཔེ་ཡ་ཡི་ཚ་བོ་ཞེ་པོ་ཅིག་གང་ལྟར་ད་བྱས་ཆོག་ར་གང་ལྟར་ཅིག་ཆགས་ད་བྱེད་རོགས། ད་ཡིན་ན་གང་ལྟར་དེ་འདྲ་ཅིག་ཡ་བྱེད་ག་ལ་ཡང་དེ་ལྟར་འདི་ག་རེ་ཟ་ཨ་རི་དང་ད་དབྱིན་ཇི་ཁོ་རང་ཚོ་ངོས་ནས་ད་འཆར་གཞི་དང་ཡང་མིན་ན་ཁོ་རང་ཚོ་ངོས་ནས་ད་རྩིས་ཅིག་ད་རྒྱག་གི་རོགས། ད་ཚོ་ཕྱིན་ན་ཁོ་ཚོ་རྩིས་ག་རེ་རྒྱག་ས་གང་ལྟར་ད་གཏོར་སྐྱོན་དེ་འདྲ་ཅིག་བཏང་ཡ་ཁྲིད་ནས་ད་ཉེན་ཁ་གང་ལྟར་དེ་འདྲ་ཅིག་གང་ལྟར་ད་ཡོང་ས་རེད་ལ་ནི་དེ་འདྲ་གང་ལྟར་ཁོ་རང་གི་དང་པོ་ནས་ད་གྲ་སྒྲིག་བྱས་ནས་གང་ལྟར་དེ་འདྲ་ཅིག་ད་ཕར་ཅིག་བྱས་ཡར་སོང་རོགས། ད་ཡིན་ན་གང་ལྟར་དེ་འདྲ་བྱས་ཡོད་ན་གང་ལྟར་ད་ལྟ་རྩིས་ལ་དེ་དེ་གང་ལྟར་ཞེད་སྣང་ཚ་བོ་འདྲ་ཅིག་གང་ལྟར་ཅིག་ཆགས་ཐལ་ཤར་འོ། ད་དེ་མཉམ་དུ་ད་ག་རེ་ཟེར་ན་ད་དེ་ད་ཨ་རི་དང་ད་ང་ཚོ་དབྱིན་ཇི་དེ་ཚོ་བྱས་དེ་ཡང་ད་རྦད་དེ་ག་ལོ་ད་ཕྱོགས་གཞན་མ་ཞིག་ལྟ་བ་ན་ཡང་འདུག་སེ་རྦད་དེ་ད་གདམ་ག་མེད་སྐྱོ་ཐོག་ནས་ག་ད་བྱས་རྒྱུ་རོ་ཅིག་ཆེ་རེད། ད་དེ་ག་རེ་ཟེར་ན་ད་ང་ཚོ་དེ་ད་ཨི་ཟི་རལ་དང་ད་དེ་ཧ་མ་སི་གཉིས་བར་གྱི་ག་ད་དཀའ་ངལ་དེ་འགོ་ཚུགས་ནས་བཟུང་བྱས་ད་ཧུ་ཐི་ཁེ་ནས་དེ་རེད་ད་ང་ཚོ་ད་མཚོ་དམར་པོ་བརྒྱུད་བྱས་དེ་རེད་ད་འཛམ་གླིང་རྒྱལ་སྤྱི་གི་དེ་རེད་ད་ཅ་ལག་དབོར་མཁན་རེད། ཅ་ལག་དབོར་མཁན་གྱི་དེ་རེད་གྲུ་གཟིངས་ལ་གཏོར་སྐྱོན་བཏང་དེ་རྦད་དེ་རྩ་བ་ཉིད་ནས་མཚམས་བཞག་གི་མི་འདུག་བ། ད་སྤྱིར་བཏང་དེ་མཚམས་བཞག་ཡ་ག་ལ་ད་ཨ་རི་དང་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་མང་པོས་ཁོང་ཚོ་ལ་སྡིགས་ར་དང་ཉེན་བརྡ་མང་པོ་སྤྲད་སོང་། ད་ཉེན་བརྡ་ག་རེ་ཟེར་ག་ད་ཨ་རི་གི་དེ་རེད་དཔུང་སུ་ལ་སྒྲིག་བྱས་རྦད་དེ་ད་རྒྱལ་ཁབ་རྦད་དེ་10་20་དེ་རེད་ག་ད་མཚོ་དམག་ཕར་ན་སླེབས་རོགས། ད་ག་ད་ཧུ་ཐི་ལ་རྦད་དེ་དཀའ་ངལ་འཕྲད་ཡང་ན་ཧུ་ཐི་གི་ད་ཉེན་ཁ་དེ་བཀག་ཡ་ཞིག་རེད་བ། ད་དེ་འདྲ་སླེབས་ཡོང་ན་ག་ད་ཧུ་ཐི་གི་དེ་ལ་རྩ་བ་ཉིད་ནས་འཛེམ་གི་མི་འདུག་བ། ཨ་ནི་དེ་ལ་འཛེམ་མེད་ཀྱི་ཚབ་ལ་གཏོར་སྐྱོན་དེ་མང་རུ་མང་རུ་ག་ད་བཏང་རེད་བ། ཨ་ནི་མང་རུ་མང་རུ་བཏང་ང་ཚད་མ་ཚད་ད་ད་མདང་དགོང་ཐོག་རང་ད་ཧུ་ཐི་ཁེ་ནས་དེ་རེད་ད་རྦད་དེ་ད་ལི་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་འགོ་བཙུགས་རྗེས་ག་ད་གཏོར་སྐྱོན་ཤུགས་ཆེ་ཆེ་དེ་ད་མདང་དགོང་རང་བཏང་སོང་། ཕལ་ཆེར་ད་མདང་དགོང་དེ་ད་སྤྱི་ཟླ་དང་པོའི་ཚེས་10་11་དེ་ཚོ་རང་ག་ད་ཅིག་བཏང་རེད་བ། ཨ་ནི་དེ་གི་ནང་ལ་ཁོང་ཚོ་ངོས་ནས་རྦད་དེ་ད་མི་མེད་གནམ་གྲུ་དེ་ལ་བསྡོམས་པའི་ག་ད་རྦད་27་དེ་ར་ག་ད་ཅ་ལག་དབོར་མཁན་གྱི་གྲུ་གཟིངས་དེ་ཚོ་ག་ད་གཏོར་ཡ་ར་ཆགས་གཏོར་སྐྱོན་བཏང་ཡ་ར་ཆགས་སོང་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེའི་སྐབས་སུ་ད་ཧུ་ཐི་གི་ནས་རྦད་དེ་ཉེན་བརྡ་ཤུགས་ཆེ་ག་རེ་སྤྲད་ཡོད་དེ་ད་རྦད་དེ་དེ་གི་གཏོར་ཡ་དང་རྦད་ཐད་ཀར་ཨ་རི་གི་དེ་རེད་ད་གྲུ་གཟིངས་ཚོ་མཚོ་གྲུ་ཚོ་ལ་འདིར་ཅིག་ཁོང་ཚོ་གཏོར་གི་ཡོད་ཟེར་གང་ལྟར་ཅིག་ལབ་སོང་ང་། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཨ་རི་དེ་ཚོ་ནས་དེ་ད་དཔེ་ཁ་ནས་རྫིག་པོ་བཤད་ཙམ་མ་ཡིན་པ་ད་འདི་མ་བྱས་ན་དེ་རིང་གང་ལྟར་ད་དཔེ་ཁ་ལོ་ད་གང་ལྟར་ད་གནས་སྟངས་ཅིག་ཁྲིད་ནས་གང་ལྟར་ད་བྱེད་སྦྱོར་བ་ཅིག་གང་ལྟར་ཅིག་ཆགས་ཐལ་ཤར་བ། ད་དེ་ཡང་ཅིག་བཏང་ད་ག་ས་ད་དེ་ད་ཧུ་ཐི་ཁེ་ནས་དེ་རེད་ད་དཔེ་ད་མདང་དགོང་ད་གང་ལྟར་གཏོར་སྐྱོན་ཤུགས་ཆེ་ཤུགས་ཆེ་བོ་བཏང་ཡ་དེ་ལ་གཞིགས་བྱས་ད་ང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དེ་རེད་ད་བདེ་འཇགས་ཀྱི་ད་ཚོགས་པ་ཞིག་བ། འོ་དེའི་ནང་ལ་གང་ལྟར་ཁོང་ཚོ་ཡི་དེ་རེད་ཛ་དྲག་གི་གང་ལྟར་ཚོགས་འདུ་ཅིག་གང་ལྟར་ཅིག་བསྐོང་ཡོད་རེད་བ། འདི་གི་ཚོགས་འདུ་ནང་ལ་གང་ལྟར་ཁོང་ཚོ་ཡི་ད་འོས་ཤོག་བླུགས་རེད། འོས་ཤོག་ག་བླུགས་རེད་ས་གང་ལྟར་ད་ཧུ་ཐི་གི་གང་ལྟར་ཕར་གཏོར་སྐྱོན་བཏང་ཡ་དེ་ཡང་སྙིང་མཚམས་བཞག་དགོས་འདུག་མཚམས་བཞག་དགོས་མི་འདུག་ལབ་མཁན་དེ་གང་ལྟར་ཁོང་ཚོ་ཕར་འོས་ཤོག་འདྲ་ཅིག་གང་ལྟར་ཅིག་བླུགས་ཡོད་རེད་བ། ཨ་ནི་ད་དེ་གི་འོས་ཤོག་བླུགས་པའི་ནང་ལ་རྒྱལ་ཁབ་11་གིས་ད་ལྟ་འདི་གི་ཚོགས་པ་ནང་ཚོ་རྒྱལ་ཁབ་15་ཞིག་བ། འདི་ནང་ནས་ད་ལྟ་རྒྱལ་ཁབ་11་གིས་ནས་ད་མཚམས་བཞག་དགོས་འདུག་གང་ལྟར་འོས་ཤོག་དེ་གང་ལྟར་བླུགས་ཡོད་རེད་བ། འདི་ནང་རྒྱལ་ཁབ་བཞི་གི་ངོས་ནས་མཚམས་བཞག་དགོས་མི་འདུག་ཟེར་ཡང་འོས་ཤོག་བླུགས་ཡ་མ་རེད། ཡང་མཚམས་བཞག་དགོས་འདུག་ཟེར་གང་ལྟར་འོས་ཤོག་བླུགས་འདུག་ཟེར། ཁོ་ཚོ་དཀྱིལ་མ་ལ་དེ་རེད་བ། དཀྱིལ་མ་སུ་དེ་རེད་ཟེར་ན་རྒྱ་མི། ར་ཤི་ཡ། ཨ་ནི་ད་ལྟ་ང་ཚོ་ད་ལྟ་ཕལ་ཆེར་ཨ་ཧྥི་རི་ཀ་གི་རྒྱལ་ཁབ་གཉིས་ཟེར་སོང་བ། འོ་དེ་འདྲ་རྒྱལ་ཁབ་གཉིས་ཟེར་གང་ལྟར་བཞི་ཟེར་གང་ལྟར་ཕར་དཀྱིལ་མ་དེ་རེད་བ། འོ་དེ་འདྲ་ཤུགས་ལ་གང་ལྟར་ད་ཕར་ཁ་སང་ཚོ་དེ་ཧན་ད་དེ་མཉམ་འབྲེལ་རྒྱལ་ཚོགས་ནང་ལ་གང་ལྟར་དེ་ལམ་སང་ཞིག་བས་དེ་ད་ཚང་མས་ཁས་ལེན་བྱེད་ཐུབ་བྱས་དེ་ཁྲིམས་ཅིག་གང་ལྟར་བཟོ་ཡ་བཟོ་ཡ་མ་དེ་ལ་གང་ལྟར་ཚང་མས་རྒྱབ་སྐྱོར་གལ་ཅིག་བྱེད་ཐུབ་ཡ་མ་རེད་བ། འོ་དེ་འདྲ་གི་ད་གནས་སྟངས་ཤིག་འཕྲད་ནས་ཨ་ནི་ཨ་རི་དང་ད་ལྟ་དབྱིན་ཇི་དེ་རེད་གང་ལྟར་ཕར་གང་ལྟར་ད་ཐག་བཅད་འདྲ་བོ་ཅིག་གང་ལྟར་བྱས་ཆ་ཤར་བ། ད་དེ་གི་ཐག་བཅད་བྱས་དེ་གང་ལ་ད་དེ་སྤྱི་བཏང་ཕར་ན་གང་ལྟར་གཏོར་བཀག་འགྲོ་དང་ད་ཨ་རི་དང་ད་དབྱིན་ཇི་གི་དེར་མཁའ་དམག་དང་མཚོ་དམག་འགྲོ་རེད། དེ་ད་དེ་རྒྱབ་ལོགས་ལ་ཡང་དེ་རེད་ད་ཁ་ལོ་ད་གཞོགས་འདེགས་བྱེད་མཁན་རེད་བ། ད་གཞོགས་འདེགས་བྱེད་མཁན་རྒྱལ་ཁབ་ག་ལ་གང་འཚམ་འདྲ་བོ་ཅིག་འདུག་རེད་བ། ད་དེ་རྒྱལ་ཁབ་དེ་ན་དཔེར་ན་མིང་བསྟན་པ་ད་ང་ཚོ་ཨོ་སི་ཀྲོ་ལི་ཡ། ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་དེ། བ་ཧི་རིན་ལབ་མཁན་རྒྱལ་ཁབ་ཅིག་ཨ་ནི་དེ་མཉམ་དུ་ཁེ་ན་ཌ། ཨ་ནི་ད་ལྟ་ང་ཚོ་ཡུ་རོབ་ཀྱི་ནང་ནས་ཕལ་ཆེར་ད་ལྟ་ནེ་ཐར་ལེན་ནི་ཌེན་མག་དེ་འདྲ་གང་ལྟར་ཅིག་རྒྱལ་ཁབ་ཅིག་གང་ལྟར་ཅིག་རེད་ཤག་རེད་བ། འོ་ཁོང་ཚོ་ངོས་ནས་གང་ལྟར་ད་དེ་རྦད་དེ་ཕར་ཐད་ཀར་གཏོར་བཀག་འགྲོ་མེད་གང་ལྟར་ད་རྒྱབ་ལོགས་ལ་གང་ལྟར་ད་རྒྱབ་སྐྱོར་བྱེད་ཀྱི་ཡོད་དེ་གང་ལྟར་ཕར་གང་ལྟར་ད་གནས་སྟངས་ཤིག་འཕྲད་ནས་གང་ལྟར་ད་ད་ལས་གང་ལྟར་ཨ་རི་དང་དབྱིན་ཇི་དེ་འགོ་ཚུགས་རྒྱུ་རོགས་ཤིག་གང་ལྟར་ཅིག་ཆགས་བསྡད་ཤག་རེད། འོ། ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་ད་ལས་ད་ལྟ་ཨ་རི་དང་དེར་དབྱིན་ཇི་གི་གཏོར་སྐྱོན་བཏང་དེ་གང་ལ་ད་གཏོར་སྐྱོན་བཏང་དེ་གང་ལ་ད་ང་ཚོ་རྒྱབ་སྐྱོར་བྱེད་མཁན་ད་སྤྱིར་བཏང་བྱེད་མཁན་གྱི་རྒྱལ་ཁབ་མང་ཆེ་བ་ད་ང་ཚོ་ཁ་ཆེ་ལུང་པ་ནས་ཡིན་རྒྱུ་རེད། ད་གལ་ཆགས་ཀྱི་ཡོད་མ་རེད། དེ་ཡིན་ན་ད་གང་ལྟར་ཁ་ཆེ་གི་ལུང་པ་ནང་ལ་ཡོད་རྒྱུ་གང་ལྟར་རྒྱལ་ཁབ་ག་ལ་གང་འཚམ་གྱི་100%་དེ་གི་གཏོར་སྐྱོན་བཏང་དེ་གང་ལ་རྒྱབ་སྐྱོར་ཅིག་བྱེད་ཀྱི་རེད་བ། ད་དེ་བྱེད་ག་ས་ད་གང་ལྟར་སྤྱིར་བཏང་ད་ལྟ་གི་དུས་ཚོད་ལ་ད་ང་ཚོ་ཁ་ཆེ་ལུང་པ་དེ་ཚོ་ངོས་ནས་རྦད་དེ་ཡ་རྦད་དེ་འབུར་དུ་འཐེན་བྱས་ད་ཨ་རི་གི་དང་ད་དབྱིན་ཇི་དང་ལ་རྒྱབ་སྐྱོར་ཡོད་ཟེར་ཅིག་ཁོ་ད་ལབ་ཐུབ་ཡོད་མི་འདི་ག་རེ་ཟེར་ཡང་དེ་ཁོ་རང་ཚོ་ཁ་ཆེ་གཅིག་པ་ད་འདི་ད་གདུང་སེམས་མཉམ་སྐྱེད་བྱེད་ཀྱི་ནས་དེ་རིང་གནད་འགག་ཆེ་ནས་ད་ལབ་ཐུབ་ཀྱི་ཡོད་མ་རེད། དེ་ད་ཡིན་ནའང་དེ་ག་ད་རྒྱབ་ལོགས་ལ་ད་གང་ལྟར་ཨ་རི་དང་ཁོ་ཚོ་བྱས་ད་ཁོ་ཚོ་100%་དགའ་གི་ཧྲི་བ། ད་དཔེར་ན་ངས་དཔེ་ཆ་སྤྲད་པ་ན་ད་ལྟ་སའུ་ཏི་ཨ་རེ་བྷི་ཡ། ཨ་ནི་ད་ལྟ་ཇོར་ཌན། ཨ་ནི་ད་ལྟ་ཨི་ཇིབ་རོ། འོ་ཁོང་ཚོ་རོགས་ཆ་ན་ད་དེ་གི་བྱེད་སྟངས་ད་ཕལ་ཆེར་དགའ་གི་རེད། དེ་ག་རེ་ཟེར་ན་ད་ང་ཚོ་དཔེར་ན་ད་ང་ཚོ་ཨི་ཇིབ་འདྲ་བོ་ལ་ཆ་བཞག་པ་ན་ཨ་ནི་གལ་སྲིད་ད་ལྟ་དེ་མཚོ་དམར་པོ་བརྒྱུད་བྱས་དེ་རིང་ཅ་ལག་དབོར་ཡ་ཚང་མ་དེ་ཧུ་ཐི་གིས་བཀག་པ་ཡིན་ན་ཨ་ནི་དེ་གི་ཤུགས་ལ་ད་ང་ཚོ་མཚོ་དམར་པོ་བརྒྱུད་ནས་ཡ་ད་ང་ཚོ་ཨི་ཇིབ་བརྒྱུད་བྱས་གང་ལྟར་ཨི་ཇིབ་ཀྱི་དེ་རིང་ལམ་པ་གལ་ཆེ་ད་ལྟ་སུ་ཨེ་སི་ཀེ་ནལ་ལབ་མཁན་རེད་བ། འོ་དེ་ནི་འགྲོ་མཁན་གྱི་གྲུ་གཟིངས་ཚང་མ་འགག་རེད་བ། ད་དེ་ནི་འགྲོ་ཐུབ་ཡོད་མ་རེད་བ། འོ་དེ་འདྲའི་དཀྱིལ་མ་བྱས་ནས་ཨ་ནི་ཨི་ཇིབ་ལ་ད་ལོ་ལྟར་བཞིན་ཡོང་བའི་དེར་ཡོང་འབབ་མང་པོ་ཞེ་པོ་ཅིག་འགག་འགྲོ་ཡོད་རེད་བ། དེ་ཡང་ད་ང་ཚོ་ཁ་ས་དེ་ད་མཚོ་དམར་པོ་ནང་ལ་དཀའ་ངལ་མེད་པའི་སྐབས་སུ་ད་ལྟ་འཛམ་གླིང་གི་དེ་རེད་ད་ང་ཚོ་ ཅ་ལག་དབོར་མཁན་དེ་རིགས་ཀྱི་བརྒྱ་ཆ་14་དེ་ནི་འགྲོ་གི་ཡོད་རེད། ད་སྣུམ་དང་གེ་སི་དང་ད་ག་རེ་མོ་ད་ཅ་ལག་ཚང་མ་དེ་ནི་དབོར་འགྲོ་ར། འོ་དེ་འགྲོ་ཡ་ཚང་མ་ག་ད་ཨི་ཇིབ་ས་ཆ་འགྲོ་ཡི་སྐབས་སུ་ཨི་ཇིབ་ཀྱི་ཁྲལ་འདི་ཅག་ག་ད་ཁོང་ཚོ་ལ་ལོ་རེ་ལ་ཕལ་ཆེར་བི་ལིན་དཔེ་དེ་9་དེ་ར་རག་གི་ཡོད་རེད། ད་ཌོ་ལར་བི་ལིན་9་དེ་ར་བ། འོ་དེ་དཔེ་དེ་ཧང་སང་ད་ག་ད་གྲངས་ཚད་མཐོ་ར། འོ་དེ་རག་ལ་རྐྱེན་རྒྱག་གི་ཡོད་སོང་ཙང་ནི་ད་ལྟ་ཧུ་ཐི་གི་ད་ལྟ་གཏོར་སྐྱོན་བཏང་ཡ་དེ་ག་ད་མཚམས་བཞག་ཡ་དེ་ཨ་ནི་ཨི་ཇིབ་ལ་བརྒྱ་ཆ་100་ཕན་ཐོགས་ཀྱི་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་ང་ཚོ་ཇོར་ཌན་འདྲ་བོ་ལ་ཆ་བཞག་ན་ད་ཇོར་ཌན་གྱི་དེར་ད་ང་ཚོ་ནང་འདྲེན་བྱེད་ཀྱི་ཅ་ལག་ཨ་ནི་ཕྱི་འདྲེན་བྱེད་ཀྱི་ཕྱི་ལ་དབོར་ཡ་ཅ་ལག་ཚང་མ་མཚོ་དམར་པོ་བརྒྱུད་ནས་འགྲོ་ཡ་ཆགས་ཀྱི་རེད། ད་དུང་ཆ་ནས་ཇོར་ཌན་ཚང་མ་མཚོ་དམར་པོ་ལ་འཁེལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲས་ཀྱི་ལམ་པ་གལ་ཆེ་དུ་ཧུ་ཐི་བཀག་གིན་ལོག་ན་ཨ་ནི་ཇོར་ཌན་གྱི་ད་ང་ཚོ་ལོ་རེ་གི་ད་ཡོང་འབབ་དང་ལོ་རེ་གི་དཔལ་འབྱོར་ལ་ག་ཚད་ཅིག་དོ་ཕོག་སྤྲད་རེད་བ། འོ་དེ་རིང་གནད་འགག་ཆེན་དེ་ད་ཇོར་ཌན་དང་ཨི་ཇིབ་གཉིས་ཆ་བརྒྱ་ཆ་100་ཕ་ལེ་ད་ལ་ཨི་ཇིབ་དང་ད་ཨ་རི་གི་ཆེད་དུ་ག་ད་རྒྱབ་སྐྱོར་ད་ཡར་སམ་རོ། ད་དེ་ང་རང་གི་ལྟ་སྟངས་མ་དེ་ཡང་དཔེ་དེ་ངས་དེར་ཐག་ད་གལ་ཆེ་ཐུབ་མེད་དེ་ཡིན་ན་ད་གང་ད་སྤྱི་བཏང་གི་ང་ཚོ་ད་ཉམས་ཞིབ་ཀྱི་ཁྲོད་ནས་ལྟ་བ་ན་གང་ད་དེ་འདྲ་རོ་གང་ད་ཅིག་ཆགས་ད་ཤར་རོ། ཨོ་ཨ་ནི་ད་དེའི་མཉམ་དུ་ང་ཚོ་སའུ་ཏི་ཨ་རེ་བྷི་ཡ་རོ་ཆ་བཞག་ན་ཨ་ནི་ཧུ་ཐི་གི་དགྲ་དགྲ་ནག་དེ་རོ་བ། ད་དཔེར་ན་ཆ་བཞག་ན་ང་ཚོ་ད་ལོ་ད་ལྟ་ང་ཚོ་རྒྱ་ནག་གི་བར་འདུམ་རྒྱབ་རྒྱུ་ད་ཨི་རན་དང་ད་སའུ་ཏི་གཉིས་བར་ལ་ཏིས་ད་འབྲེལ་བ་དེ་ཡག་རུ་ཅིག་ཕྱིན་པ་མ་གཏོགས་དེ་བར་དུ་ག་དུས་ཡིན་ན་ཧུ་ཐི་གིས་ད་སའུ་ཏི་ལ་ག་ཚོད་དཀའ་ངལ་འཕྲད་ས་རེད། དཔེར་ན་སའུ་ཏི་གི་དེ་རིང་སྣུམ་བཏོན་ས་གི་ས་ཆ་གལ་ཆེ་བོ། ཨ་ནི་སྣུམ་བཟོ་ས་གི་བཟོ་གྲྭ་གལ་ཆེ་བོ་ལ་ཧུ་ཐི་གིས་གཏོར་སྐྱོན་ག་ཚོད་བཏང་རེད་བ། འོ་དེ་འདྲ་སོང་ཙང་སའུ་ཏི་དང་ཧུ་ཐི་གཉིས་དེ་གང་ལྟར་དགྲ་དགྲ་ནག་ཆགས་རེད་བ། འོ་དེ་རིང་གནད་འགག་ཆེ་ན་ཨ་ནི་ད་ད་ལས་ཀྱི་ད་ག་ལ་ང་ཚོ་དེ། ད་ང་ཚོ་དེ་རྙོག་དྲ་དེ་གི་འཕྲད་ནས་ཨ་ནི་ཨ་རི་དང་ད་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ངོས་ནས་ཧུ་ཐི་གཏོར་སྐྱོན་བཏང་ཧུ་ཐི་གི་དམག་སྒར་དང་ཤེས་ཚང་མ་བས་དེ་ད་ག་ལ་གང་ཚ་གཏོར་ན་དེ་སའུ་ཏི་ལ་ཁེ་བཟང་ར་བ་ར། སའུ་ཏི་དེ་ལྷོད་ལྷོད་ཆགས་ར་བ། འོ་དེ་རིང་གནད་འགག་ཆེ་ག་ད་སའུ་ཏི་དང་ད་ལྟ་དེ་ཨི་ཇིབ་ཇོར་ཌན་ཁོ་ཚོ་ག་ད་དེ་ག་ལ་དེ་རྒྱབ་སྐྱོར་ཡོད་པའི་བཟོ་འདྲ་གང་ད་ཅིག་ཆགས་ད་ཕྱིར་བ། དེ་ཡང་ད་ལྟ་དཔེར་ན་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ད་ལས་ད་ལྟ་ཨ་རི་གི་དེ་རེད། ད་ཨ་རི་དང་ད་དབྱིན་ཇི་གི་མཁའ་དམག་ཡོང་བྱས་ད་བས་ཧུ་ཐི་ལ་གཏོར་སྐྱོན་བཏང་སྐབས་སུ་ཕལ་ཆེར་སའུ་ཏི་གི་དེ་རེད་བར་སྣང་བརྒྱུད་ནས་སླེབས་ཡོད་དེ་རེད། ག་ད་གནས་ཚུལ་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆ་ལ་གང་ད་ཁོང་ཚོ་ག་ལ་གང་འཚམ་ད་རྒྱབ་སྐྱོར་ཡོད་སྐྱོར་ར་ཅིག་གང་ད་ཅིག་ཆགས་ད་ཕྱིར་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་ལ་འོ་རེད་ཡམ་ད་ང་ཚོ་ཨི་ཟི་རལ་དང་སུ་ཁ་ས་དེ་ད་ཧ་མ་སི་གི་གང་ད་ཕའི་དམག་འཐབ་དེ་ཞེ་བོ་ཞིག་ཛ་དྲག་རུ་ཞེ་བོ་ཞིག་ད་ཉེན་ཁ་ཆེ་རུ་འགྲོ་ཡ་འདྲ་བོ་ཞིག་གང་ད་ཅིག་ཆགས་ད་ཕྱིར། ཨོ་ཨ་ནི་ད་དེ་གི་མཉམ་དུ་ད་ཅིག་ད་དེ་རིང་ད་ང་ཚོ་ཨ་རི་དང་ད་དབྱིན་ཇི་གི་གང་ད་གཏོར་སྐྱོན་བཏང་ཚར་རེད་རྗེས་ད་ག་ད་ང་ཚོ་ཨ་རི་གི་སྲིད་འཛིན་ད་བའི་ཌེན་གི་ནས་གང་ད་ད་མ་ཁྱབ་བསྒྲགས་བཟོ་ར་གང་ད་གསལ་བསྒྲགས་བཟོ་ར་གང་ད་གལ་ཆེ་བོ་ཞིག་ག་རེ་བྱས་ས་ད་བས་དེ། ག་ད་ཧུ་ཐི་གི་ནས་དེ་རེད་ད་ང་ཚོ་འཛམ་གླིང་རྒྱལ་སྤྱི་གི་དེ་རེད་ད་ཅ་ལག་དབོར་མཁན་གྱི་གྲུ་གཟིངས་ལ་གཏོར་སྐྱོན་བཏང་ཡང་མ་འདི་ད་ཨ་རི་དང་ག་ད་སུ་ཅིག་ག་ད་མི་སེར་དང་ཚུར་ག་ད་དཀའ་ངལ་སོགས་ཤིག་སྤྲད་འོ་ན་འདི་རྩ་བ་ནས་ག་ད་ཁས་ལེན་བྱེད་ཐུབ་ཀྱི་མ་རེད། ཡིན་ན་རེད་མ་ག་ད་དེ་ལ་ཅིག་པའི་ཁ་ཁས་ལེན་ཞིག་ཀློག་གི་རེད་ཟེར་བ། ཨ་ནི་ད་དེ་ཁས་ལེན་ཀློག་པ་དང་དང་པོ་དེ་རིང་ཆ་དེའི་རྗེས་ལ་ད་རུང་ཡར་དུ་དེ་འདྲའི་ག་ད་ཕེ་སྡིགས་ར་དང་ག་ད་ཉེན་བརྡ་འདྲ་བོ་ཅིག་ག་ད་ཅིག་སྤྲད་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་དེ་ཞིག་ག་ད། ཨ་རི་ཁྱེད་ནས་གང་ལྟར་ད་གོམ་པ་ཤུགས་ཆེ་བོ་ཞེ་པོ་ཅིག་ད་རྒྱག་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཕྱིར་བ། ཨ་ནི་ད་དེ་གི་མཉམ་དུ་ད་ལྟའི་ཆ་ལ་ཕའི་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ད་ལས་དེ་ད་བའི་ཌེན་གྱི་ནས་དེ་རིང་གི་ཐག་གཅོད་བྱེད་ཡ་དེ་གང་ལ་ཡང་ད་ཨ་རི་གི་དེ་རིང་གྲོས་ཚོགས་ཀྱི་ཚོགས་མི་ཡིན་ན་ཡང་དེ་སྐྱོན་བརྗོད་འདྲ་བོ་བྱེད་ཀྱི་ཡོད་དེ་རིང་གནས་ཚུལ་ཅིག་ཐེངས་དུ་ར་ད་དོ་ཆེན་གང་ལྟར་དེ་དེ་ད་བའི་ཌེན་གྱི་དེ་རིང་ཐག་གཅོད་བྱེད་ཡ་དེ་གང་ལྟར་ད་གྲོས་ཚོགས་ཀྱི་ཚོགས་མི་ལ་ཕའི་དེ་དེ་འདྲ་ད་བཀའ་འཁྲོལ་འདྲ་བོ་ཅིག་མ་ཞུས་དོན་ཕལ་ཆེར་དེ་བྱས་པའི་བཟོ་འདྲ་ཅིག་རེད་ཤག་བ། འོ་དེ་རིང་དོན་དེ་རིང་ཡང་ཕའི་ད་སྐྱོན་བརྗོད་རེད་བ། ཨ་ནི་ད་དེ་སྐྱོན་བརྗོད་བྱས་ན་དོ་ཆེན་ན་ཕའི་དེ་ད་ཨ་རི་དེ་ཕའི་དེ་ད། ཨི་ཟི་རལ་དང་ད་ང་ཚོ་ད་ཧ་མ་སི་རྙོག་དྲ་དེ་ནང་ད་དཔེ་འཛུལ་ཡ་མང་དྲགས་ཀྱི་འདུག་ཟེར་བ། ཡང་མ་དེ་དཔེ་ལ་ད་ཡང་དེ་དཔེ་ལ་ཐེ་ཇུས་བྱས་ཏེ་ད་མང་དྲགས་འདུག་ཟེར་བ། དེ་དཔེ་དེ་མང་དྲགས་ན་མཐའ་མའི་གྱོང་དེ་ད་ཨ་རི་ལ་རག་གི་རེད་དོ། དེ་འདྲ་ག་ད་ད་ཕའི་འགྲེལ་བཤད་ཅིག་ཁྲིད་ནས་ད་དེ་ཆ་ལ་དེ་འདྲ་ག་ད་ད་སྐྱོན་བརྗོད་བྱེད་མཁན་འདྲ་བོ་ཅིག་གང་ད་ཅིག་ཡོད་པའི་བཟོ་འདྲ་བོ་ཅིག་གང་ད་ཅིག་རེད་ཟེར་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་ག་ད་ད་ལྟ་གི་དུས་ཚོད་ལ་ད། ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་ཡང་མིན་ཨི་ཟི་རལ་དང་ད་ཧ་མ་སི་རྙོག་དྲ་ད་ཞེ་པོ་ཛ་དྲག་རུ་བས་དེ་ད་མ་ལོས་ཤི་ན་ག་ད་ས་ཁུལ་ད་ག་རང་ནང་ལ་ཡང་དམག་ཤུགས་ཤུགས་ཞེ་པོ་ཤུགས་རེད་ད་ཉེན་ཁ་ཞིག་ཡོང་གི་འདུག་བ། ད་ཡིན་ན་འདི་དེར་ཤོད་ཀྱི་ཡིན་མིན་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་ཆགས་ད་ཤར། ཨོ་ཨ་ནི་ད་དེ་གི་མཉམ་ད་ད་ལས་དེ་ད་ཨ་རི་དང་དེ་ད་དབྱིན་ཇི་གཉིས་བར་དབྱིན་ཇི་གཉིས་ཀྱི་གང་ད་ཕེ་ད་ཧུ་ཐི་ལ་གཏོར་སྐྱོན་བཏང་དེ་ད་ང་ཚོ་དབྱིན་ཇི་ག་ནས་ཤི་བ་ན་བས་དེ། པོ་ལི་སི་ཤིབ་ཤུགས་ཆེ་བོ་ཅིག་ད་ཧ་ལོ་ད་ང་ཚོ་འགྱུར་བ་ཤུགས་ཆེ་བོ་ཞེ་པོ་ཞིག་བཏང་། ད་དེ་འགྱུར་བ་དེ་ཡང་ད་ཨི་ཟི་རལ་དང་ད་དེ་ཧ་མ་སི་གང་ད་གནས་སྟངས་ག་ད་ཁོ་གཉིས་ཀྱི་རྙོག་དྲ་དེ་ལ་གཞིགས་བྱས་ཞེ་པོ་འགྱུར་བ་ཞིག་གང་ད་ཅིག་བཏང་རེད་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ག་རེ་ཟེར་འདི་ད་ཁ་སང་དུ་ང་ཚོ་ཨ་རི་གི་སྲིད་ཇུས་དེ་ག་རེ་ཟེར་ན་ད་ངས་ལ་བཤད་པ་ནང་ལྟར་གྱི་ད་དམག་དེ་རྒྱ་ཆེ་རུ་མ་འགྲོ་བ་ཆེད་དུ་ཞེ་པོ་བྱས་ཡོད། ད་དེ་དཔེར་ན་ད་དེང་སང་ཉེ་ཆར་ད་ང་ཚོ་ཨ་རི་གི་དེ་རིང་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་དེ་བས་དེ་ཁ་ཆེ་རྒྱལ་ཁབ་མང་པོ་ནང་སྐོར་ར་བརྒྱབ་སོང་། དེ་སྐོར་ར་རྒྱག་མཁན་དམིགས་ཡུལ་དེ་ཡང་ད་དུང་ཤེས་ན་གང་ད་ད་ཨི་ཟི་རལ་དང་ད་ཧ་མ་སི་དམག་དེ། བས་དེ་ཧེ་སི་བོ་ལ་མཉམ་དུ་ཤུགས་ཆེ་རུ་མ་འགྲོ་ཡ། ཡང་མིན་ན་ད་ཡེ་མེན་ནང་ལ་ཡོད་དེ་ཧུ་ཐི་མཉམ་དུ་ཤུགས་ཆེ་རུ་མ་འགྲོ་ཡ་རེད་བ། ཨ་ནི་ད་དེ་ལས་གལ་ཆེ་དེ་ད་ཁོ་ཚོ་ལ་རྒྱབ་སྐྱོར་བྱེད་མཁན་ད་ང་ཚོ་ག་རེ་ཟེར་དེ་ཨི་རན་མཉམ་དུ་ཤུགས་ཆེ་རུ་མ་འགྲོ་ཡ་ཆེད་དུ་གང་ལྟར་ཕའི་ཞེ་པོ་བར་འདུམ་རྒྱག་ཤེས་ཕའི་ཞེ་པོ་ཐབས་ཤེས་ཅིག་བྱས་རེད། དེ་ན་དེ་འདྲ་གི་དཀྱིལ་མ་ཞིག་ན་ཡང་དེ་རིང་དུ་དེ་འདྲ་གི་ཐག་གཅོད་ཤུགས་ཆེ་བོ་བྱེད་དགོས་ཟེར། ད་དེ་ཡང་དེ་ད་ ཁ་ལོ་ད་འགྱུར་བ་གལ་ཆེ་རོ་ཅིག་གང་ལྟར་ཆགས་ཆེ་རོ་བ། ད་ཡིན་ན་དེ་འགྱུར་བ་དེ་ལ་གཞིགས་བྱས་ཡང་དེ་ལས་ཞེད་སྣང་ཚ་རོ་ཡོང་གི་མེད། ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤེས་རོ་བ། ཨ་ནི་ད་དེ་མཉམ་དུ་ད་ལྟའི་ཆ་ལ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ལྟ་ག་རེ་ཟེར་ཕེ་ད་ཧེ་སི་བྷོ་ལ་གི་ངོས་ནས་ད་གང་ལྟར་ཨི་ཟི་རལ་ལ་དེ་རེད། ཨི་ཟི་རལ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཕེ་ཁ་ཆེ་གི་ལུང་པ་ནང་ལ་ཡོད་རྒྱུ་དེ་རེད། ཨ་རི་གི་དམག་སྒར་དང་དེ་རེད། ཨ་རི་གི་ད་ཕེ་མཚོན་ཆ་ཤེས་རོ་བ། འོ་དེ་ཚོ་ལ་གཏོར་སྐྱོན་བཏང་ཅིག་ཐབས་ཤེས་ཅིག་ད་ལྟའི་ཆ་ལ་བྱེད་ཀྱི་ཡོད། དེ་རེད་གང་ལྟར་ད། གནས་ཚུལ་ཞིག་གང་ལྟར་ཐོན་གྱི་འདུག་ར་བ། ཨ་ནི་ད་ཧེ་སི་བྷོ་ལ་ཙམ་མ་ཡིན་པ་ཨ་ནི་ད་ཧུ་ཐི་གི་ནས་ད་གང་ལྟར་ཕར་ཁས་ལེན་ཞེ་པོ་ཞིག་གང་ལྟར་སློག་གིན་ཞིག་ལབ་ཀྱི་འདུག་ར་བ། ད་ཧུ་ཐི་གི་ཁས་ལེན་ག་རེ་སློག་གི་མེད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤེས་ར་བ། ཨ་ནི་ད་དེ་གི་མཉམ་དུ་གང་ལྟར་ད་ད་ལྟའི་ཆ་ལ་ད་ང་ཚོ་ཨི་རན་གི་ནས་ཞེ་པོ་ཞིག་ལབ་ཡོད་པའི་དེ་རེད། གང་ལྟར་ད་གནས་ཚུལ་ཟེར་གལ་མི་འདུག་ར་བ། ད་ཡིན་ན་ཨི་རན་གི་ག་རེ་བྱེད་ཀྱི་མེད་ད་ང་ཚོ་ད་རྗེས་མ་གི་བརྙན་ཐུང་དེ་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤེས་ར། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ཨི་ཟི་རལ་དང་ད་ལྟ་དེ་པེ་ལེ་སི་ཐན་གྱི་དེ་རིང་རྙོག་དྲ་དང་འབྲེལ་ཡོད་དོན་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ཨ་ནི་ད་དེ་མཉམ་དེ་རིང་ད་ལྟ་ང་ཚོ་མཐའ་མ་ད་ང་ཚོ་ག་རེ་དགོས་ཟེར་ན་ད་དེ་ཨ་རི་གི་དེ་རིང་ད་ཧུ་ཐི་གི་དེ་རིང་དམག་སྒར་དང་དེ་རིང་ད་མཚོན་ཆ་གང་ལྟར་གཏོར་སྐྱོན་དང་ཤུགས་ཆེ་ཆེ་ཕལ་ཆེར་ད་ང་ཚོ་ཡེ་མེན་གྱི་དེ་རིང་རྒྱལ་ས་དེ་ད་ང་ཚོ་ས་ལ་ཉེ་རྒྱལ་ས་དེ་བ། འོ་དེ་གི་རྒྱལ་ས་དང་ད་ང་ཚོ་ཡེ་མེན་གྱི་གྲུ་ཁ་གལ་ཆེ་ད་ང་ཚོ་ག་རེ་ཟེར་ཧུ་ཏྲ་ལ་ཉེ་དེ་རིང་གྲུ་ཁ་དེ་བ། འོ་དེ་ཚོ་ལ་དེ་རིང་བྱས་ཞེ་པོ་ཞིག་ད་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་ཡ་ཟེར་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆ་ལ་ཕེ་ང་ཚོ་ག་ལ་གང་འཚམ་གནས་ཚུལ་དེ་ཛ་དྲག་པོ་ཆགས་ཀྱི་རེད་བ། ཨ་ནི་ད་དེ་ཛ་དྲག་པོ་ཆགས་པ་ནང་ད་གི་ད་ཕྱོགས་ཕན་ཚུན་ཡང་དེ་ལ་བྱེད་པའི་ཁོང་ཚོ་ཕེ་ད་དེ་ག་འདྲ་ཐག་བཅད་ཤེས་འདུག་ཡང་མིན་ག་འདྲ་ཕེ་ད་ཁོང་ཚོ་དེ་ག་ལ་ད་དེ་འགྱུར་བ་དེ་ལ་གཞིགས་བྱས་གོམ་པ་ག་རེ་རྒྱབ་མིན་ད་དེ་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤེས་རོགས། འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་བཟོ་ས་ནས་ཚང་མ་ཅིག་གཟིགས་རོགས་བྱེད་རོགས། ལགས་སོ། ཐུགས་རྗེ་གནང་།